ད་ད་ལྟ་ཡིན་ན་དཔེར་ན་ང་དང་སེ་ཨུམ་དེ་འདི་ད་ལྟ་ངའི་ཨེ་དང་སེ་མར་ཞུ་ལོ་དེ་ཡ་ཨེ་དང་སེ་ལིབ་ཡ་ཉན་ནོ་ཡིན་ན་ད་ཨུ་ཚུ་ང་དང་ཞིག་ཕན་ཐོགས་དགོས་པའི་ཐེམ་འདི་ནོ་ནམ་རྒྱུན་རང་ལྷ་ཁྲོ་བོ་ཨུམ་དེ་འདི་ཨོ་ཚོ་ད་ལྟ་གཟུགས་པོ་འདི་ག་ཡིན་ནི་ཅི་བ་དེ་སྲུང་མི་ནང་ཤེས་རང་ཅི་པླ་རྒྱག་གཟུགས་པོ་ལང་ཡ་ནི་མེད། ངོ་ཅག་པ་ད་སྲུང་མི་ནང་ཤེས་ཅིག་པླ་རྒྱག་གོ་སོ་མ་ནམ་སྲུང་མི་བ་ཅི་དེ་འདི་ནས་ལྷ་བྱང་ཆུབ་སེམས་དཔའ་སྤྲུལ་པའི་ཤ་ད་ནོམ། ད་ཅིག་གོ་ནེང་ཆེ་དེ་སངས་རྒྱས་རང་ཡ་ཨི་ཅིག་གོ་ཅིག་ཕི་ཆེ་ད་ལྷ་ཁྲོ་བོ་རྣམ་པ་ཡ་གཏོང་བ་ལ་དེ་ནས་ཅིག་དོན་དག་སྙིང་པོ་ཆེ་ད་སངས་རྒྱས་རང་ནི་བསམ་མོ་དེ་ཨི་ཅི་ད་ང་ནག་ལས་མ་ད་གོ་ཅིག་གི་ཅིག་ཨུམ་དེ་འདི་ཁྲོ་བོ་རྣམ་པ་ཡ་ཡག་སེ་ཅིག་གི་བཟོ་ལྟ་ཨུམ་དེ་འདི་ཡ་ཅིག་ཞེ་ཡོད་ལ་དེ་ནས་དོན་དག་ཨི་ནི་བསམ་མོ་དེ་ཅིག་ཨི་ད་ཧ་གོ་ལང་གེ་བོར་ཨི་ཅི་ཞི་བོ་ག་ད་ད་འགྱུར་ལང་གེ་དུ། ཨི་ཅིག་ནས་ཆེ། ད་ལྟ་དཔེར་ན། ངས་ད་ན་ཞུ་སོང་ངོ་ཐོག་ང་དང་བ་དེ་ད་གོ་མ་ཚེ་ག་ནང་སེ་ལྷ་ཁྲོ་བོ་ནང་ཤེས་འདི་རྣམ་པ་ལ་ནས་ནས་ཨི་ཆེ་ཅིག་ལ་རྒྱ། ད་ཧ་མོ་གོ་ག་ནང་ཤེས་ཨི་ད་འཇིགས་སྐྲག་ནི་ཨི་ཅི་ད་སྟོན་གོ་སོང་ངོ་ཐོག་དེ་ཨུམ་དེ་འདི་ཤོང་གེ་དུམ་བུར། ད་ཨི་ཅིག་བསྟན་སེ་བེ་ཨི་ཅིག་རིག་པ་གི་རིམས། ཡག་པོར་ཨི་ཅིག་ཅིག་ང་དང་ཡ་ཡ་བེ་ནང་ཅིག་ཨི་ཅི་དོན་དག་ཆེ་ད་ཧ་གོ་ཡོ་ཐེར་གྱི་ངོ་ཐོག་དེ། ཅིག་འགྲོ་བ་རིགས་དྲུག་སེམས་ཅན་ཅིག་དེ་གང་བྱེད་ད་གང་ལ་གང་འདུལ་དེ་ལ་དེར་སྟོན་པ་ཉེ་དེར་མེད། གང་ལ་གང་འདུལ་དེ་ལ་དེར་སྟོན་པ་ཉིད། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཉིད། གང་ལ་གང་འདུལ་ཉེག་པོར་སུ་ནིང་སུ། མི་ཆེ་ང་དང་མི་རྣམ་མེད་པུ་ཚོགས་འདི་ནོ། ཨི་ཅིག་ཉེ་ཆེ་ཨི་ནིང་མི་ཐི་རི་ཐི་རི་ཆེ་ད་བི་ཤེ་གཟིགས་གོ་སོ་ན་ཨི་ཆེ་ཏུན་ཏིང་ཏུན་ཏིང་ཏུན་ཏིང་སྤྲུལ་པའི་ཡག་སོ། དཔེར་ན་བུ་ཚོ་བ་ཐི་ཤེ་ང་དང་ཇི་རི་ལར་བིས་ཡག་སོ། ནིང་ཨི་ཅིག་མེ་ནོག་ངུ་ཡི་ལ་ཧ་ལེ་མེ་ལམ་ལ་བི་ན། ཅིག་ད་ཀླུ་ཡི་ཐོབ་རྒྱུག་ནོམ་མེ། བུ་ཚོ་ཅིག་ཀླུ་ཡ་འོ་ད་ཙ་ལ་ཅམ་ཤོག་གི་ཅིག་ཁ་ལ་ཉན་པུ་ཡག་བ་ལ་ནོམ། ད་བུ་ཚོ་བ་ཐི་ཤེ་ཅིག་ད་ཁྱོད་ནས་མ་ཉན་ན་ཅིག་ཁར་བ་ལར་ཧ་ལེམ་ཧ་ལེམ་ལ་ག་བཞིན། ད་ཨི་ཤེ་འུད་གོ་སོ་ཡིན་ན་ཉེ་ཡང་མེད་ན་ཏེ་ཤ་ལར་ཅོ་ཅིག་ཅིག་ཧ་ལེམ་ཧ་ལེམ་ཏེང་མེ་ཅིག་ག་ཤི་ཡ་ན་བི་ཅུན་ཐང་ཆེ་ད་ཁྱད་པར་དེ་ནོམ་མེ། ཨིད་ངོ་ཐོག་ཡ་ཡ་སེ། ཅིག་ལྷ་ནང་སེ་ཡིན་ན་སངས་རྒྱས་ནི་བྱང་ཆུབ་སེམས་དཔའ་ནང་སེ་ཡིན་དེ་ནས་གང་ལ་གང་འདུལ་དེ་ལ་དེར་སྟོན་པ་ཉེག་པོ་བི་ཤེ་གོ་དོན་འདི་སོབ་ད་སྟོན་གོ་སོ་ནེག་སམ་ཨིད་ངོ་ཐོག་དེ་ཐབས་ཤེས་ཡ་ཡག་སེ། ཅིག་ང་སྟོན་ནོམ་ཡག་པོར་ད་གང་ཆེ། རང་ཕ་མ་སི་བུ་ཚོ་ཤེ་ག་ཤི་ནས་བུ་ཚ་ཆེ། ཅུན་རྒྱུག་ཅིག་ཅིག་ཁོང་ཚི་ཡག་སེ་ཅུན་དུ་མིན་ནམ། བུ་ཚ་ཅིག་མི་དེ་བཅོས་རྒྱུག་ནི་བུ་ཚ་ཅིག་ཅིག་ལིའུ་དེ་སྦྱོང་རྒྱུག་རེ་བ་ཡ་ཡག་སེ་བེག་མིག་རི་བོ་ཅིག་ཅིག་མོ་ནོ་བཅོས་ཀི་རི་བོ་ཅིག་ཅིག་བེ་ནང་ཤེ་ཨི་ཅིག་ཡོན་ཏན་ཅིག་བེ་ནང་ཤེ་སྦྱར་ཡུག་དོན་དག་ག་བུ་ཚ་ཤེ་སྟེར་གོ་སོ་ནིང་བུ་ཚ་ཤེ་ཀི་རེ་གོ་སོ་དོན་དག་བྱུང་དོ་མེ། པེ་ངོ་ཐོག་དེ་སངས་རྒྱས་ནིང་བྱང་ཆུབ་སེམས་དཔའ་ནང་ཐུག་ག་ག་ཤི་རང་མི་ཅིག་མོ་ནོ་བཅོས་རྒྱུག་ནིང་མི་ནིང་ཅིག་ཅིག་བེ་མུར་དམྱལ་བ་མཐོང་ཡུག་ཐབས་ཤེས་ཅིག་རྩ་བ་ཉུ་ནས་མ་ཡ་དང་བེ་ཤེ། ཞི་རྒྱས་དབང་དྲག་ཉེ་ཞི་བག་ཐོག་ཐུས་གོ་སོ་བ། ཞི་བག་ཐོག་ཐུས་ཉེ་གོ་ཆེ་བི་ཤེ་འཇོམས་ཡ་ཡ་ཐུས་ཡུག་གོ་ཆེ། རྒྱས་བག་ཐོག་ག་ཐུས་གོ་སོ་ཅིག་ག་ཡ་ལོ་ཉེ་ན། ངུ་ཡི་ལ་ཧ་ལེ་མེ་ལེ་བི་ཡག་སི་ཡ་བུ་ཚ་ནང་ཤི་ཡ་ཧོ་ཀ་ག་ཇི་རི་ལ་ཉེ་ཁྱོ་ཉེ་འཇམ་པོ་ཡ་མ་ཏིང་ཅོ་ཤ་ངུ་ཡི་ལ་ཧ་ལེ་བི་ཨི་རྒྱས་བག་ཐོག་ག་ཐུས་ཡུག་གི། དབང་ཐོག་ག་ཐུས་ཡུག་ཡེ་ན་བི་ཤེ་ད་འདིར་ཤ་མོ་ནོ་རྫིག་པ་ཡ་ཡག་སི། ཉམས་སང་ཡ་ཡ་མ་ཇེ་ནོན་ཐོང་ཡག་སི། ཅིག་བི་ཤེ་ཐུས་ཡུག་ཅི་ཅི་ཨི་ཅི་ད་དབང་ལེ་གི། ཨོ་ཨི་ཅིག་གོ། ད་དྲག་པོ་ཐོག་ག་ད་ཁྱོད་ནས་མ་ཉན་ན་ཅིག་ད་བ་དེ་ཅིག་ཁར་བེ་སེ་ཧ་ལེ་མ་ལེམ་ཤི་གོ་སོ་ནིང་ཅིག་སི་རང་ཡག་གོ་སོ་ཅིག་རྩ་བ་ཅིག་ཅིག་དྲག་པོ་ཅིག་ཐུག་གོ་སོ་རྩ་བ་ཡིན། འོ་ཡག་པོ་སངས་རྒྱས་ན་བྱང་ཆུབ་སེམས་དཔའ་ནང་གོ་ནེང་ཆེ་ཟིན་ནོ་ལ་ཉིན་འོ་ད་བི་ཨུམ་ནི་ནི་ཡ་མུ་ཐི་ཡོ་ཡིན་ན་ཅི་བི་ངན་སོང་ང་གའི་གོ་ནི་ཤུགས་ད་ཅན་ཉིན་པོ་ངན་སོང་ནེག་པའི་གཞོང་མ་དེར་ཉིན་པོ་ལན་ཆ་དོ་ནོ་ཡི་མར་མ་ས་ཉིན་པོ་ས་མོ་དེ་འོམ་དེ་འདི་ད་ཐུག་ག་ནོ་འོ་ཡག་པོ་ད་ཞི་རྒྱས་དབང་དྲག་ནས་ག་སེ་ཐབས་ཤེས་ཡག་གོ་སོང་ཨི་ཐབས་ཤེས་ཡ་ཐུས་དུམ་ཨི་ཡག་པོ་ད་ལྟ་ཨོ་ཙོ་ཡིན་དེ་ནས་དཔེར་ན་དེ་ཞི་བག་ཅིག་རྡོ་རྗེ་སེམས་དཔའ། རྒྱས་བག་ཅིག་རིན་ཆེན་འབྱུང་གནས། དབང་ཅིག་སྣང་བ་མཐའ་ཡས། ལྗང་གུ་ཅིག་དོན་ཡོད་གྲུབ་པ། འོ་ཡག་སེ་ཡ་ཡག་སེ་རིམ་པ་རིམ་པ་ཡ་ནི་མེད། འོ་ཅིག་ར་ཐང་ཅིག་རྒྱུ་མཚན་ག་ཡ་ཡིན་ན་ང་དང་འགྲོ་བ་རིགས་དྲུག་གི་སེམས་ཅན་ནང་ཆེ་ཅིག་སེམས་ཅིག་ཅིག་སོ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 ་ཡ་ནོ་མི་གང་པོ་སེམས་ཐིག་མར་འདུག་འོ་ཏིང་ཏུ་ནུ་ཡ་ཡག་སེ་ཅིག་སངས་རྒྱས་ནི་བྱང་ཆུབ་སེམས་དཔའ་ནང་སེ་སྤྲུལ་པའི་ཡག་དང་། ད་ལྟ་འོ་ཚོ་གཟུགས་པོ་དུས་ག་ཡིན་ནི་ཡ་ང་དང་ཞིག་སྤྲུལ་པའི་ཨུམ་དེ་ནི་ཡ་སྟོན་ཡག་སེ་སེམས་ཅན་འགྲོ་དོན་གནང་ནོམ་བོར་ང་དང་ཤི་ཚར་བ་ཡིན་ནི་ཡ་ཤི་སུག་ཞུ་བྱ་ཡིན་དེ་ནས་ནི་ཡ་ཅིག་ད་ཞི་རྒྱས་དབང་དྲག་ཐོག་ག་ཡ་ཡ་ང་དང་ཞིག་ད་ཡར་ཐར་པའི་ལམ་མ་དྲིན་འཁོར་ཡིག་ཆེ་ཐབས་ཤེས་ཆེ་ཞི་བུ་སེ་ཐུས་མ་དེ་བོར་ད་ལྟ་ད་ལས་ལན་ཆ་ཐེམ་ནི་བེག་ལན་ཆ་ཆེ་བདག་གོ་ནི་བསམ་མོ་དེ་ཡ་ཡག་སེ་ཁྲོ་བོ་རྣམ་པ་ཡ་ཡག་སེ་གཞུང་ག་དང་རྩ་བ་ཡ་རོ་དང་། འོ་ཅག་པོ་ད་འུ་ཚོ་འུ་བ་ཚོ་གང་པོ་ཚང་རིག་ཉེ་ན། པེག་རྩ་བ་ཅིག་དོན་དག་ཅིག་ད་གོ་དོན་འདི་ནོ་ནམ་འོ་ཨི་ཅིག་ད་ང་དང་སེ་གཏོང་ཡ་ཧ་གོ་སོང་མེ། འོ་ད་རྩ་བ་ཅིག་སྙིང་རྗེ་རང་ནི་སོ་སངས་རྒྱས་ནང་སེ་ང་དང་ཞིག་ཟུར་ལིབ་དེ་ཡ་ར་བསམ་མོ་དེ། ཕ་མ་ནང་ཞིག་བུ་ཚི་སེ་ཡིན་དེ་ནས་ནས་བུ་ཚི་སེ་ད་ལྟ་ག་ཚ་མ་ང་དང་བུ་ཚི་སེ་གི་རེ་བོ་ཡིན་ན། ད་ལྟ་བི་ཉི་ཤེ་གི་རེ་ད་ཕ་མ་ནང་ཉི་ཤེ་ནག་པའི་ཨ་དར་བསམ་མོ་དེ་ཨུམ་དེ་འདི་རོ་དུམ། ཤིན་ཏ་རེ་ན་ཚ་ཐོ་ཡུ་ར་ཕེ། ཅིག་རང་ཡེ་ན་ཚ་ཆོ་མ་འོང་བོ་ཨ་ན་ད་ཉི་ཤེ་ཕ་མ་ནང་སེ་ཨུམ་དེ་འདི་ཉེག་དེ་ནས། འུ་ཚི་ཉི་ཤེ་གི་རེ་བོ་མིན་བོར་འུ་ཉི་ཤེ་སློབ་གསོ་ནི་མེད་བསམ་མོ་དེ་འོམ་དེ་བསམ་བློ་དེ་འཁོར་དུ་མེད་རེད། འོ་ཅིག་ངོ་ཐོག་དེ་ཡ་ཡག་སེ་དཔེར་ན། སངས་རྒྱས་བྱང་ཆུབ་སེམས་དཔའ་ནང་གི་ཕྱག་ལས་ཅི་ན་ཡི་ད་གང་ལ་གང་འདུལ་འདི་ལ་གཏེར་སྟོན་པ་ཉེ་ཡག་སེ་ཨུམ་ཏིན་ཏི་ཡ་ཡ་ང་དང་ཞིག་ད་འཁོར་བ་སྡུག་བསྔལ་གྱི་ནང་གོ་གི་གཞུང་ཐར་རྒྱུ་གི་ནང་ང་དང་ཞིག་སྐྱབས་རྒྱུ་གི་དོན་དག་ག་ང་དང་ཞིག་ཐབས་ཤེས་བྱས་ད་ཞི་རྒྱས་དབང་དྲག་གཟིགས་ཐོག་བ་ཡིན་ནི་ད་ཕྱག་ལས་ནང་ཨུམ་ཏིན་ཏི་ཡ་ཡ་ཨི་ཅི་ར་ཐུམ་ཨི་དག་པར་ང་དང་སེ་ཧ་གོ་ཡོད་ཅི་ད་གང་བྱས་གང་ད་ང་ནང་ཤེས་གོ་ཡ་ཨུམ་ཏིན་ཏི་ནི་གོ་རེ་བསམ་མོ་དེ་ཨུམ་ཏི་ཧ་གོ་སོ་ཡིན་ན་ཨི་ཅེ་པླ་ཀྱ་ཉོ་འོ་ནིང་ཨི་ཅེ་ང་ཉོ་འོ་ནིང་ཨི་སྡུག་ཅག་ཡིན་པོར་བསམ་མོ་པ་ཅི་གང་པོ་པས་རྩ་བ་ནས་པས་མ་ནོ་ཤོང་ལང་གི་སང་ལང་གི་ཡིན་པི་ཨི་ངོ་ཐོག་ཡ་ཡ་སེ་ད་དུ་འུ་ཚོ་ལྷ་ཚོགས་ཡིན་དེ་ནས་ཨུམ་ཏིན་ཏི་ཡ་ངོ་ཤེས་སོ་ཡིན་ན་ཨི་ཅེ་དངངས་སྐྲག་ནས་པླ་ཀྱ་གོ་པ་ཁྱོན་ནས་མ་ནོ་ཤོང་གི་ཡིན་པོར་ཉེ་ད་དེར་ཆ་མ་ནོ་རྫིག་པ་ཡ་ཡ་སེ་དཔེར་ན། སོབ་ཨུ་སོབ་ངོ་ཐོག་དེ་ཡིན་མིན་མ་ཀ་ནོ་ཡིན་ན་སེང་གེ་སོབ་ངོ་ཐོག་དེ་མ་ཀ་ནོ་ཡིན་ན་པླ་ཀྱ་ཡིན་པོར་ཉེ་ཅི་ལྟར་ཨུ་ཐོས་མཐོང་པོར་ན་ཨི་ཞིག་ཨུ་ད་ཨུ་ཙི་རང་གི་དམ་ལྷ་ནི་མེ་ཅི་ཞི་བག་དུས་ཅི་ཨུ་དིམ་པོར་ཁྲོ་བག་དུས་ཅི་ཨུ་དིམ་པོར་བསམ་ཡ་ཡ་སེ་ཧ་གོ་ལང་གི་ཡོད་པས་ཨི་ཅིག་ཅིག་པླ་ཀྱ་གོ་ཅི་སང་ལང་གི་ཡིན་པོར་ཉེ་འོ་དེ་པོ་ད་ཡི་དམ་ངོ་ཤེས་ནི་སྔར་དགོངས་འདུས་བླ་མེད་དམ་པའི་འོད་གསལ་མ་དང་ཉེ་ད་ན་བླ་མ་སི་ངོ་བྲེ་ཡ་གོ་འཆི་བ་འོད་གསལ་དུས་ཅི་ཨུམ་ཏིན་ཏི་ནི་ཉེ་ཨི་ཞིག་ཆུ་ཚེ་ཕྱིའི་ཤར་བའི་བུ་རང་བྱུང་གི། ཕྱིའི་ཤར་བའི་ཨི་ཞུ་ཆེ། ད་ན་མེ་ན་ཚོ་མང་བ་དེ་ད་ང་དང་སེམས་མ་ཨུམ་ཏིན་ཏི་ཆར་དུམ་ད་དུ་སུ་བུ་དུས་ག་ཡིན་ནི་ཡེ་ཅིག་ཨུམ་ཏི་སི་མི་ཐོ་ཏོ་མང་བ་དེ་གཏོང་ལོམ་བུར་ཨི་བ་ཅིག་གང་པོ་ཨི་ཅི་ཅིག་ཨ་མ་ནིང་བུ་ཚུ་ངོ་དོ་ཨ་མ་ཅི་ཟིན་ཡིན་ན་དཔེར་ན་ང་དང་སེམས་ཅི་མེ་ལོང་ཉེ་ཁུ་སུ་བ་ཤེལ་སྒོ་ངོ་དོ་དེ་ང་དང་བ་དེ་མི་ཤེལ་སྒོ་ངོ་དོ་དེ་ཨུ་ཤེལ་སྒོ་ངོ་དོ་ཅི་ནོར་རྐྱེན་སེ། ཅིག་ཨི་ཤེལ་སྒོ་ཆེ་ང་དང་བ་ཅིག་གཏོང་ཡིན་མེད་ཤེལ་སྒོ་ཁྱེད་ནས་བ་བརྟན་པོ་མ་གནས་ན་ཨི་བ་བརྟན་པོ་མ་གནས་ན་ཨི་བ་གཏོང་པོ་ཁ་མ་ནོམ་མེད། དཔེར་ན་པར་ཆས་མེད་ཀེམ་ར་ངོ་ཐོག་དེ་ཡིན་པར། པར་ཆས་མེད་ཀེམ་ར་ངོ་ཐོག་དེ་ང་དང་སེམས་ཚོ་ཀེམ་ར་ངོ་ཐོག་དེ་ཡིན་པར། ཨི་གནས་ཆེ་གང་པོ་ཟིན་མིན་ཐོ་ཐོ་གཏོང་འོ་དེ་གང་པོ་ཨི་གནས་ཆེ་པར་ཆས་གཉིས་དུམ། ཨི་ད་པོ་ད་ལྟ་རང་ཨི་པར་ཆས་ང་དང་པར་ཆས་ང་དང་ཨི་ཏེའོ་དོར་མེད་པི་ཨི་ལུས་རང་དེ། ང་དང་སེམས་གནས་ཆེ་གཅིག་གི་ལིའུ། གོག་པོ། གཅིག་ངི་བཟང་ངན་འབྲིང་གསུམ་གང་ཐིག་པར་ཆས་ཡག་སེ་སེམས་གནས་ཆེ་ཉིན་ཨི་པླུས་རང་དེ་ཨི་ཅི་ད་ང་དང་ཤེ་སྐྱ་སེ་མི་ན་རེ་ཕི་ལེག་ཤན་ཉེ་ཀྱེན། ཨི་ཅི་ང་དང་སུ་ཅི་ཅི་ཐོས་ག་གཏོང་དུམ་ད། ད་ཨོ་ཙོ་ཡི་ཤེལ་སྒོ་དེ་གཉིས་ཨུ་མ་ཡི་ཤེལ་སྒོ་དེ་གཉིས་གོ་ཡིན་ན་ཅི་ཨུ་ཟུག་བཟོ་ལྟ་ཅི་ཨུ་མ་གཏོང་རྒྱུ་མེད། ཤིན་ཏེ་རེ་ང་དང་སེམས་གནས་ང་ནའུ་ཅི་ཨུ་མེ་རང་ཚུར་ཡ་ཡ་ད་དོ་ཕི་ག་གཏོང་དུམ་ཨི་པླུས་རང་དེ་ཤི་ཚ་རུ་ཞུ་ཅེ་ཨི་དེ་ནས་ནས་ང་དང་ལུས་ཚུ་མོ་ནམ་ཨི་ཅི་མེ་ལོང་བ་སྟེར་ཡིག་མོ་ནམ་ཨི་དག་པོ་རང་འོ་ཅི་ཕི་ག་གཏོང་དུམ་རང་འོ་རང་སུ་ཅི་ཅི། རང་སེམས་ནས་ང་ནོག་བཟོ་ལྟ་ཅིག་ཕི་ཀ་ཤོང་ཡ་གཏོང་དུམ། འོ་ཇག་པོར་ལས་བཟང་ངན། ལས་ངན་པའི་ཡ་གོ་ནས་ན་སྡིག་པ་རྒྱུ་ཆི་གི་ཡ་ཡ་ད་ལྟ་རང་གཏོང་ཡིག་སི་གཏོང་དུ་ཡིན་ཉེ་ན་ཨི་ད་དུ་ལྷ་ཁྲོ་བོ་ནིང་ཅིག་གཤིན་རྗེ་ལས་མཁན་ཨི་པ་ཅིག་ཨི་གཏོང་དུམ་མེ། འོ་ཇག་པོར་ད་ཨི་ཅི་ཤི་ངོ་ད་ཅི་འོ་ཙ་བླ་མ་དམ་པའི་འོད་གསལ་མ་ཉེ་རེ་མེ་ཨ་མ་ངོ་ད་ཅི་ང་དང་ཨུ་ནེག་ད་ད་ཀེམ་ར་ངོ་ད་ནིང་ང་དང་ད་ཁོག་པ་ནེག་ཤེལ་སྒོ་ངོ་ད་ཅི་ཨི་ཤེལ་སྒོ་ནོག་གི་ཨི་ཅིག་འོ་ཅི་ཅི། ནིང་ཨི་ཅིག་གཟུགས་ཅིག་ད་ཕི་ཀ་ཤོང་མེ། ཨི་ཕི་ཀ་ཤོང་ཅིག་ད་ཨུད་པ་སོ་ད་ད་ང་དང་གཟུགས་པོ་དུས་ཀ་ཡིན་ན་ཨུད་པ་སོ་གང་ང་ན་སེམས་མེ་ཡ་གཏོང་དུ་མེ། ང་ཨེ་དང་ཞེ་དཔེ་དེ་ཞུ་རེ་ན། མངོན་ཤེས་མཁན་རིན་པོ་ཆེ་དམ་པ་རིན་པོ་ཆེ་ཤ་ཀ་ཅི་དར་ཆ་མོ་ན་བླ་མ་མཁས་པ་ཡིན་པོར་ངའི་སྣ་ཁ་ཡི་ཆུ་ཚ་དེ་ད་ཤེ་དར་ཏག་ད་བ་ཐི་ས་ན་མ་ནེ་ངས་ད་ཕྱི་ཡི་སྣ་ཤོག་གི་དོང་ཆེ་ཡིན་ཅེ་རིན་པོ་ཆེ་ཤ་ཀ་སྣ་ཤེས་མ་མྱོང་། དེ་མཁས་པ་དེར་ཤ་མ་ནོ་ནོམ་བུར་ཉེ་ཡག་སེ་བླ་མ་ད་ངའི་མཚན་ཐོ་སོང་པར་ཡག་པོ་ཕྱི་ཡི་ག་ངར་འོང་དེ་ད་ཕང་ཤན་དེ་ག་རིན་པོ་ཆེ་དེ་ནི་ཞུ་ནས་མིན་ན། ཨི་ཅེ་ངའི་ཨི་ཅེ་འོང་དེ་གི་རེད། ཅེ་རིན་པོ་ཆེ་ཤ་ཀ་ཅེ་ང་ནི་སོ་པ་སི་ཐེ་ག་དེ་ནི་ངའི་ཚུལ་ཅེ་ཡ། ཨི་ཅིག་བྲེ་ཅེ་ངར་སིག་དེ་བྲེ་གཏོང་པ་ལ་དེ་རེ། ཨི་ཤར་བུ་བུ་ནང་ལ་དེ་གཡོར་དེ་འོང་ཅེ་འོང་ཡག་སེ་ཅིག་བླ་མ་དེ་ནོ། ཨི་བླ་མ་ཅིག་གི་ཁྲི་རོ་དེ་ཡ་ཅིག་བི་གསུང་རྒྱུར་ཡ། རིན་པོ་ཆེ་ཅེ་བེར་དྲི་བུ་ལ་ནོ་ཡིན་དེ་རིན་པོ་ཆེ་ཞུ་ཆོག་གོ་དེ་ཡ་ཡ་གནང་སོ་ངས་རིན་པོ་ཆེ་ཅི་ཨིར་བོད་པོ་ནང་ཡོངས་སུ་བརླག་ག་ཨེ་མེན་འཁོར་ལོ་དེ་བཞིན་ཅིག་ང་དང་མེན་ལག་པར་མེན་ནི་མེད་ཡིན་ལག་ད་མེན་བྲིའུ་ལག་ག་ཞིག་ན་ཡོངས་སུ་ཕིར་དེ་མེད་ཨི་ད་ཡར་ཁམས་ཤོག་ནིང་ད་བོད་པོ་ནང་མི་ནང་སྐོར་ར་གི་པུར་ནིང་ཨི་ཅི་ལག་ག་ཐེ་མེ་ངོ་ད་དེ་སིར་སོང་ཡ་དར་མེད་ཨི་ཅག་ཨིར་བོད་པོ་ནང་ཨེ་ལག་ག་ཕྲེང་ང་བཞིན་ཅིག་ཨེ་དེ་སིར་རང་སིར་ཁ་ཅིག་གིན་ཅིག་པོང་པོང་ད་ར་ར་ཡ་སུ་དར་ཅིག་ཨི་གི་ཕ་ནི་རོ་དུ་བ་ལ་ངས་རིན་པོ་ཆེ་ཆེ་ཞིག་ཅིག་རིན་པོ་ཆེ་སི་གཞན་མ་ལན་ཟི་ག་མ་ན་མི་ན་མ་ཀམ་ཐི་ཅེ་དེ་རོ་སི་མེན་ཕིར་དུ་བ་ངས། རོ་སི་མེན་ཕིར་དུ་བ་ཉེ་ཕིར་མོན་ཉེ་ཅིག་ཨིད་མི་མི་སོན་པའི་བེག་སེ་མི་མ་བསམ་ནས་ཅིག་ཨུ་ལ་སི་གུ་ཡོད་ཉེ། བེག་སེ་མི་བསམ་མེ་ཨུ་ཕིར་དུ་མེ་ཉེ་ཨིད་དག་པར་ཨུ་ཕན་ཡོན་མ་ནོ་ག་ཡ་རེ་ཡོད་ཉེ། ད་འོ་ཅིག་ངོ་ད་ཡིན་མེ་ཨུ་ཚུ་སེམས་ཚུ་སེམས་ཚུ་གི་བསམ་མ་ཚུ་མ་ནོ་ཡིན་ན། ད་ལྟ་ངེད་ཀྱི་མེ་མེ་ལོང་ཚུ་ཨུ་ཏེང་ས་མ་ནོ་ཡིན་ན་ཨུ་ཚུ་སྐྱ་སི་སྐྱག་མ་ལོ་ཨེག་ཤན་ཨུ་ལུས་གུ་ཡུག་ཚུ་མ་རི་ཡིན་ད་ཨུ་ག་ཡ་གུ་ཡུག་གུ་བུ་ག་མ་ནོ་མེ། དཔེར་ན་རོ་གཅིག་ལ་ག་མེན་ག་ར་བི་ཉི་ན་རོ་སིབ་གཅིག་ལ་སིར་པོ་ག་མ་ནོ་མེ་ཨི་དག་པོ་བླ་མ་ཉེ་མཁན་ཅིག་མཁས་པའི་ཉེ་མཁན་ཅིག་གོ་བི་མད་ཀམ་ཐི་ག་ནས་ཅིག་ཟེ་ག་ལན་གང་བྱ་སར་ཡིན། འོང་དེ་འདི་ཁྱད་པར་ནོ་ང་དང་ཡིན་ཕྱིན་དེར་ཨི་ད་ཧ་གོ་མཁན་ཅིག་གི་བསམ་ནོང་གོ་སོ་མེ་ང་དང་ཡག་པོ་འོ་ད་བླ་མ་མཁས་པ་དངོས་གནས་དྲང་གནས་མཁས་པ་ནི་འོ་བསམ་ཅིག་ལམ་སང་ཅིག་ཅིག་ ང་དང་ཞེས་པའི་པུ་རུབ་ཉིན་རེ་མེད་ཀྱག་སི། འོ་ངོ་ད་ར་སྤྲོད་ར་སོ་ར་སྤྲོད་ར་སོ། ཨ་ཙི་བླ་མ་སྐྱབས་སུ་མཆི། དངོས་གནས་དྲང་ནས་གསུང་སྐམ་ཐིག་ག་དུས་ཡིག་བེར་ཟི་ག་ཉན་མེད་མ་ནོ་མི་ཅིག་འདུག་སུ་མ་ཅིག་ད་འོ་སོ་ངོ་ད་དེ་ང་དང་བསམ་མཐོང་ན་ད་ཡི་ཞིག་མེད། འོ་སོ་ང་དང་སེམས་མ་ནོ་ཡིན་ན། དབུ་མེ་ལོང་ཚུགས་ཀྱི་སྟོང་པོ་ཁམས་མ་ནོམ། ཉེ་ལབ་ཁ་ཡི་ཐོད་པོ་ཁམས་མ་ནོམ། དབུ་སེམས་ནོ་ཚུགས་ཀྱི་དེ་ཉེ་ལབ་ཁ་ཡི་ཐོད་སྟོང་པོར་ཅིག་མེ་ལོང་སི་ཡི་སྟོང་དུ་མེད། ཡིན་མེད། ངོ་དྲག་པོར་ཨི་ཅ་རོ་ངོ་ད་ཐི་སེ་ཡིན་ན་དབུ་སེམས་མ་ནོ་བེ་སེ་ཅི་ལ་ག་མེན་ག་ར་ཉི་ན་ཕིར་པོ་ཁམས་མ་ནོམ། སི་ཨ་ནི་ཡེ་ཅིག་རོ་སི་དགོས་པོ་ཁམས་མ་ནོམ་མེད། ངོ་དྲག་པོར་སེམས་ནོ་བརྟེན་སེ་ང་ཚང་ཞེ་དགེ་བ་སྒྲུབ་རྒྱུག་ནོམ། སྡིག་པོ་ཡ་ཡུག་ནོམ། ཨི་ནའི་ཀ་དབུ་སེམས་ཚུགས་ཀྱི་ཡ་དུམ། ཨི་ཅིག་ཨི་སེམས་མོ་གོ། སུ་ཅིག་ཕི་ཀ་ཤོང་ཡག་སེ་ཅིག་ང་དང་ཞེ་ཨི་ཅིག་གི་འཇིགས་པོ་རོ་དུམ། དེར་ཀ་ལིའུ་གཏོང་དུམ། དེར་ཀ་གོག་གཏོང་དུམ། འོ་ཅག་པོར་ཨུད་པ་ཚུ་ད་ངོ་ཤེས་དགོས་སོ། མི་ད་བླ་མ་བཞུགས་པོ་དུས་ཀ་བླ་མ་དེ་འདི་མེད། བླ་མའི་དམ་པའི་འོད་གསལ་མ་དང་ཉེ་རང་སེམས་ཨུད་ངོ་ད་ཅིག་ནོ་མོ་ཉེ་འོ་འོད་གསལ་མ་ཅིག་ཨ་མ་ཡིན་ང་དང་ཞེ་ཨ་མ་ངོ་ད་ཅིག་ཨུ་སེམས་ཚུ་ཡིན། ད་ཨི་ཅག་པོར་ཨུ་སེམས་མོ་གོ་འོད་ཕི་ཀ་ཤོང་འོ་ཅིག་གི་ད་ལྟ་དཔེར་ན་ངའི་ཨི་དང་ལྷ་ཉེ་ན་གང་དེ་ཨུ་སུ་མ་གཏོང་དུམ་མེད། ཨི་དང་ངའི་ཉེ་གཏོང་དུམ་ཨུད་ངག་པ་ང་དང་སེམས་ཚོ་མོ་ནོ་ཡིན་ནི་སྟོང་པོ་ཁམས་རང་མོ་ནམ། ཨི་ཅིག་ད་ལྟ་རང་ཉག་པར་ལྗོངས་སུ་ཨུ་རོ་ཡིམ་ཤོ་ཉེ་པླ་ཀྱ་ཡ་ཐོ་ར་ཐོ་ར་སྐྱིད་གི་ཡུག་ཅིག་ལ་དེ་ནས་ཅིག་རོ་ཆི་ཞེ་དངོས་གནས་རོ་སི་རེམ་པོ་ཁམས་ཡ་མོ་ནམ་གཅིག་པོ་ཁམས་ཡ་མོ་ནམ་ཤིན་ད་རེ་ཅིག་ང་དང་མན་པ་ནང་མ་ཚང་བ་དང་ཨི་ཅིག་པླ་ཀྱ་ཙམ་རོ་ཞེ་མེད། ཨི་ཅག་པོར་ད་ཨི་ཅིག་དངོས་གནས་རང་ན་ཡང་ན་པླ་ཀྱ་གོ་སོ་མོ་ནམ། ཨི་ཅིག་ད་ལྟ་རོ་ཅིག་ང་དང་དམ་མ་ཆེ་རང་ནམ་མོ་ཚོ་བུ་ཆད་མ་ཆད་ཐི་ལ་དེ་ནས་རོ་ང་དང་དམ་རང་འཁོར་སོ་གོ་ནམ་མོ་ཚོ་རོ་ང་དང་དམ་རང་ནམ། འོ་ཅག་པོར་ད་ཨི་ཅི་མི་ཤི་ཚོ་བྲེ་ཞེ་ད་ཀུ་ཚོ་སེམས་ཅི་ཅི་ང་དང་ཀུ་ལུས་ཚོ་བརྟེན་ཡ་ཡ་སུ་གུ་ནོ། ཡག་པོ་ཨུ་ཅི་ད་སེམས་མོག་བརྟེན་ཆི་གི་ཡ་ཡག་སེ་ད་ཀུ་ཕི་ཀ་གཏོང་ངོ་དེ་མེ་གི་གཏོང་ངོ་ལ་སི་སོང་ཨུ་པ་ཚོ་གང་པོ་སེམས་ནིང་བྲལ་བའི་ནོ་ཅི་ཨི་ཅི་ཨི་ཅི་ད་ཕྱིའི་ཤར་བའི་བུ་རང་བྱུང་གི་འོད་གསལ་གཉིས་མ་བུ་འཕྲད་དེ་ཉེ། ད་ཨི་ཅི་ད་དོ་གཟུགས་པོ་དེ་ག་ལུས་ནེ་ནི་ཡེ་ཨུམ་དེ་ནི་ད་ལུས་མོ་ནོ་ཡིན་ནི་ཡེ་སེམས་ནོ་བེ་སེ་སེམས་མོག་འོ་ཅི་ཕི་ཀ་ཤོང་ཡག་སེ་ཤི་ཟུག་དུས་ག་ཡིན་ནི་ཡེ་ད་ཨུ་ཚོ་ཨོ་སེ་གཏོང་དུམ།